སྦལ་ཏི་ཞེས་པའི་མི་རིགས་ནི་དེང་སང་གི་པ་ཀི་སི་ཐན་ནང་ཆགས་པའི་གིལ་གིད་སྦལ་ཏི་སི་ཐན་དང་སྐར་རྡུ། ཡང་ལ་དྭགས་ནང་ཆགས་པའི་ཀར་གིལ་རྫོང་ནང་གི་ཏུར་ཏུག་དང་གླེ་རྫོང་གི་གླེ་རྒྱལ་ས་གཙོས་ནུབ་ར་ཆུ་ཤོད་དང་ཁྲིག་སེ། ཡང་ཇམ་མུ་ཀ་ཤི་མིར་དང་ཨུ་ཏར་ཁཱན་ལ་སོགས་ཀྱི་ས་ཆ་འདྲ་མིན་དུ་ཁྱབ་པའི་མི་རིགས་དེ་ནི་བོད་དང་འབྲེལ་བ་དམིགས་བསལ་ཡོད་པ་ཞིག་རེད་འདུག་དེ་ཡང་སྦལ་ཏི་པ་རྣམས་ཀྱི་སྐད་ཆ་བཤད་སྟངས་དེ་གཙོ་བོ་བོད་སྐད་ཚིག་རྐང་རེ་རེ་བཞིན་བཀོལ་ནས་སྐད་ཆ་བཤད་པ་དང་། ལོ་རྒྱུས་སུ་དུས་གཅིག་ལ་ཁོང་རྣམས་ཀྱིས་ཡང་བོད་ཡིག་ལ་ཡི་གེ་ཞེས་བོད་པའི་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་བྱེད་ཀྱི་ཡོད་ལ། དུས་ཀྱི་རིམ་པས་ཡི་གེ་ཉམས་པ་དང་སྐད་དེ་ལུས་ཡོད་པར། དེང་སང་ས་ཕྱོགས་གང་དུ་སྦལ་ཏི་པ་ཡོད་ན་ཁོང་ཚོའི་སྐད་དང་ཡི་གེ་ཉམས་པ་སླར་གསོ་བྱེད་རྒྱུ་ཡི་འབད་བརྩོན་བྱེད་ཀྱིན་འདུག་སྦལ་ཏི་ཡི་རིག་གཞུང་ཞེས་བོད་དང་ལ་དྭགས་ཀྱི་རིག་གཞུང་ནས་ལོགས་སུ་དབྱེ་རྒྱུ་མེད་པ་ཞིག་ཡིན་དུས། ཚང་མའི་སྐད་རིག་གཞུང་དང་ཡི་གེ་གཅིག་ཡིན་པ་དེ་སྲུང་སྐྱོབ་བྱེད་རྒྱུ་གལ་ཆེའི་ངོས་འཛིན་བྱས་པའི་ཐོག་སྦལ་ཏི་རིག་གཞུང་ཉིན་མོ་ཞེས་ཕྱི་ལོ་2024ཕྱི་ཟླ་2པའི་ཚེས་15ཉིན་རྒྱ་གར་སྦལ་ཏི་ཚོགས་པ་དང་ཧི་མ་ལ་ཡའི་རིག་གཞུང་བསྟི་གནས་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་སྦལ་ཏི་ཡི་རིག་གཞུང་ཐོག་ཉམས་ཞིབ་པ་གནང་མཁན་མང་པོ་འདུ་འཛོམས་ཀྱིས་ཉིན་གཅིག་གི་གཏམ་བཤད་དང་བགྲོ་གླེང་ལས་རིམ་ཞིག་ཚུགས་སོང་། དེ་དུས་གཏམ་བཤད་པ་ཚེ་དབང་རྡོ་རྗེ་ལགས་ཀྱིས་སྦལ་ཏི་ཞེས་སྦལ་ཟེར་ན་ཧི་མ་ལ་ཡའི་ལྗོངས་ཀྱི་ལུང་པ་མང་པོའི་རྒྱུག་ཆུ་འཛོམས་སའི་ཡུལ་ལ་གོ་བ་དང་། ཏི་ཟེར་ན་ཆུ་ལ་གོ་བ་ཞེས་ས་གནས་དེ་ནས་ཡིན་པའི་མི་རྣམས་ལ་སྦལ་ཏི་ཞེས་འབོད་ཀྱི་ཡོད་པ་དང་། ལོ་རྒྱུས་ནང་རྐྱེན་འདྲ་མིན་གྱིས་སྦལ་ཏི་ཡི་མི་རྣམས་ས་ཕྱོགས་གང་སར་ཁ་གྲམ་ཡོད་པ་རེད་འདུག་ལོ་རྒྱུས་སུ་དུས་གཅིག་སྦལ་ཏི་པ་རྣམས་ཡང་བོད་པ་དང་ལ་དྭགས་པ་བཞིན་བོན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་དུས། དེང་སང་ཡང་སྦལ་ཏི་པ་རྣམས་ཀྱི་རིག་གཞུང་ནང་བོད་པ་དང་ལ་དྭགས་པ་བཞིན་བོན་གྱི་ལུགས་སྲོལ་མང་པོ་ལུས་ཡོད་པ་ནང་ནས་ལོ་འཁོར་12རྩི་ཡ་ལ་སོགས་ཡོད་པ་ཨ་ཏིꯐ་ཧུ་སེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཁོང་གིས་མུ་མཐུད་དུ་སྦལ་ཏི་སྤྱི་ཚོགས་ནང་རང་གི་རིག་གཞུང་བསྐྱབ་ཕྱིར་བོད་ཡིག་སྦྱང་དགོས་རྒྱུ་ཤིན་ཏུ་གལ་ཆེན་ཡིན་པ་སྐོར་འདི་ལྟར་གསུངས་བྱུང་། ལ་ཡི་གེ་བོ་གཅིག་གཅིག་ཡིན་ནོ། ང་དང་པོ་ཏི། སྔོན་མ་སྦལ་ཏི་པ་ཚང་མས་བོད་ཡིག་གམ་ཡི་གེ་གཙང་མ་བཀོལ་གྱི་ཡོད་པ་དང་། རིམ་པས་ཨིས་ལམ་ཆོས་ལུགས་དར་བ་དང་མཉམ་མི་ཚང་མས་པར་ཤན། རོ་མན། ཨུར་དུ། ཧྥར་སི་དང་ཨ་ར་བིག་སོགས་བྲིས་བྱས་ཡི་གེ་ཉམས་ཡོད་པ་དང་། ཡང་སྦལ་ཏི་སྐད་ནང་ལ་ཚིག་ང་དང་ཞ་ལ་སོགས་མང་པོ་ཞིག་བོད་ཡིག་ནང་ཡོད་པ་ལས། ཡང་གཞན་པར་ཤན། ཨུར་དུ་དང་རོ་མན་ནང་མེད་དུས། རང་གི་སྐད་དེ་སྲུང་སྐྱོབ་བྱེད་ཕྱིར་ཡི་གེ་ཉམས་པ་སླར་གསོ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཆགས་ཡོད་རེད། གནས་སྟངས་དེ་དང་འབྲེལ་སྦལ་ཏི་རྣམས་ཀྱིས་དེང་སང་རང་གི་སྐད་བཀོལ་སྟངས་ཀྱི་གནས་བབ་ཇི་འདྲ་ཆགས་ཡོད་པའི་ཐོག་ཨ་ཏིꯐ་ཧུ་སེན་ལགས་ཀྱིས། སྦལ་ཏི་ས་ནས་ན། སྦལ་ཏི་སྐད་ཕྱུག་པོ་དང་རྙིང་པ་དཔེ་ཡིན་པའི་ཡི་གེ་དེ་ག་ལེར་ཉམས་དུས། དེང་སང་སྦལ་ཏི་སྐད་གཙང་མ་གཙང་རྐྱང་རྒྱབ་མཁན་ཁག་པོ་འདུག་དེང་སང་སྦལ་ཏི་པ་མང་པོ་ཞིག་གིས་སྦལ་ཏིའི་སྐད་བརྒྱབ་ན་ཡང་ཨུར་དུ་མཉམ་འདྲེས་ནས་མ་གཞི་གཙང་མ་གཙང་རྐྱང་རྒྱབ་ཐུབ་མཁན་མི་འདུག་ད་སྦལ་ཏི་སི་ཐན་དང་སྐར་རྡུ་ཕྱོགས་ལ་ལུང་པ་ཁུག་ཀྱོག་དེ་འདྲ་ལ་འགྲོ་བ་ཡིན་ན་སྦལ་ཏི་སྐད་གཙང་མ་རྒྱབ་མཁན་ལུས་འདུག་ཡང་ལ་དྭགས་ནང་གི་སྦལ་ཏི་རྣམས་ཀྱི་སྐོར་ཨ་ཏིꯐ་ཧུ་སེན་ལགས་ཀྱིས། ལ་དྭགས་ཕྱོགས་ལ་དག་ས། ལ་དྭགས་ནང་གི་སྦལ་ཏི་ཚང་མས་རང་གི་སྐད་དང་རིག་གཞུང་བདག་ཉར་བྱེད་ཡ་དེ་སྦལ་ཏི་སི་ཐན་ལས་ཡག་ལུས་ཡོད་རེད། ཕར་ཕྱོགས་ལ་ཨུར་དུ་ག་འདྲ་ཤུགས་ཆེན་དར་ཡོད་པ་འདྲ་བོ་དེ་འདྲ་ལ་དྭགས་ལ་ཤུགས་ཆེན་པོ་བྱུང་ཡོད་མ་རེད། ལ་དྭགས་ནང་གི་སྦལ་ཏི་ཚང་མས་རང་གི་རིག་གཞུང་སྲུང་སྐྱོབ་བྱེད་ཕྱིར་བརྟེན་ས་བོད་ཡོད་རེད། ལ་དྭགས་པའི་ཚང་མས་དེ་ཡི་ནང་བོད་ལ་མ་བརྟེན་ན་རིག་གཞུང་གི་ཆ་ཤས་མང་པོ་གཏོང་ཡ་ཉེན་ཁ་ཆགས་ཡོད་རེད། དུས་གཅིག་ལ་ས་ཆ་ཚང་མ་ལ་བོད་ཡིག་གམ་ཡི་གེ་ཟེར་དུས་ནང་ཆོས་ལ་འབྲེལ་བ་བཏུས་ནས་ཤུགས་ཆེན་པོ་ཉམས་ཡོད་རེད། འོན་ཀྱང་དེང་སང་ཆོས་ཀྱི་ལྟ་བ་དེ་གཡུག་ནས་ཡི་གེ་དེ་ང་ཚོའི་རིག་གཞུང་གལ་ཆེན་ཞིག་ཡིན་པ་བསམ་བློ་བཏང་མཁན་མང་པོ་འདུག་སྦལ་ཏི་སི་ཐན་རང་ནང་ལ་ང་རང་ལོ་གཅིག་སྔོན་ལ་འགྲོ་རྒྱུ་བྱུང་། དེ་དུས་ལུང་པ་མང་པོ་ལ་སྔོན་མ་སྔོན་མ་དུས་སུ་བོད་ཡིག་འབྲི་མཁན་མང་པོ་ལུས་འདུག་ལ་དྭགས་ནང་གི་རིག་གཞུང་དང་བསྟན་རྙིང་སྲུང་སྐྱོབ་ཕྱིར་འདས་པའི་ལོ་10སྔོན་ནས་ཕྱག་ལས་གནང་མྱོང་མཁན་འབུམ་རམས་པ་བསོད་ནམས་དབང་ཕྱུག་ལགས་ནས་དམིགས་བསལ་དུ་ལོ་མང་ནས་སྦལ་ཏི་རིག་གཞུང་གཅེས་འཛིན་ཐོག་ཕྱག་ལས་གནང་འདུག་ཁོང་ལ་དྭགས་ནང་པ་ཞིག་ལ་སྦལ་ཏི་རིག་གཞུང་དེ་གལ་ཆེན་ག་ཚོད་ཚོར་གྱི་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས་ཁོང་གིས། དེའོ་ངའི་བསམ་པའི་ནང་བདེན་པས་དེ་ནས་ང་དང་དེའོ། རིག་གཞུང་དང་སྐད་ཡིག་ལ་སླེབས་དུས་མི་ཚང་མས་ཆོས་ལུགས་ཀྱི་བརྒྱུད་བསམ་བློ་བཏང་མཁན་མང་པོ་ཡོད་རེད། དེ་འདྲ་མ་རེད། ང་ནང་པ་ཞིག་གིས་སྦལ་ཏི་མི་རིགས་དང་སྐད་ལ་དོ་སྣང་དེ་འདྲ་བྱེད་པ་དེ་ག་རེ་བྱས་ནས་ཡིན་མིན་དེ་ཞིབ་འཇུག་བྱེད་མཁན་ཞིག་ལས་གཞན་གྱིས་ཧ་གོ་ཡ་ཁག་པོ་ཆགས་ཡོད་རེད། ངས་ད་ལྟ་ཧི་མ་ལ་ཡའི་རིག་གཞུང་དང་བསྟན་རྙིང་ཚོགས་པ་ཞེས་བཙུགས་ཡོད་པ་དེའི་ནང་ཆོས་ལུགས་དབྱེར་མེད་ཀྱི་མི་ཡོད། དེའི་ནང་ཧི་མ་ལ་ཡའི་རི་ལྗོངས་ཀྱི་སྐད་དང་རིག་གཞུང་འདྲ་མིན་ཡོད་པ་རྣམས་སྲུང་སྐྱོབ་བྱེད་ཕྱིར་ལོ་མང་པོ་ནས་ངས་འབད་བརྩོན་བྱེད་བཞིན་ཡོང་བ་ཡིན། ཆོས་ལུགས་ལ་མ་ལྟོས་པར་རིག་གཞུང་དང་སྐད་ཡིག་དེ་སྤྱི་ཚོགས་ཀྱི་རྨང་གཞི་གཙོ་བོ་ཞིག་ཡིན་དུས་འདི་བརྟན་པོ་ལུས་བཅུག་ཡ་ལ་ང་རང་དམིགས་བསལ་གྱི་འདོད་པ་དང་དབྱིངས་ཡོད། ལ་དྭགས་རེད། བོད་རེད། གཉིས་ཀའི་ནང་ནང་ཆོས་མ་དར་སྔོན་ལ་བོན་ཆོས་དར་ཡོད་པ་དེ་དེང་སང་ལ་དྭགས་ནང་ཆོས་ལུགས་ཐོག་ཕྱི་པ་ནང་པ་ཟེར་ན་ཡང་ལམ་ལུགས་སྲོལ་མང་པོ་ཞིག་སྔོན་མ་བོན་ནས་ལུས་པའི་ལུགས་སྲོལ་གཅིག་པ་མང་པོ་མཐོང་རྒྱུ་ཡོད། དེ་འདྲའི་ལུགས་སྲོལ་མང་པོ་ཆོས་ལུགས་དབྱེར་མེད་ཀྱི་ནང་པ་ཕྱི་པ་གཉིས་ཀའི་ནང་མཐོང་རྒྱུ་ཡོད་པ་དེ་སྲུང་སྐྱོབ་བྱེད་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་རེད། འབུམ་རམས་པ་བསོད་ནམས་དབང་ཕྱུག་ལགས་ནས་སྦལ་ཏི་སྐད་སྦྱངས་ན་སྒེར་ལ་ཕན་ཇི་འདྲ་ཐོགས་ཀྱི་ཡོད་པའི་ཐོག་ངའི་བསམ་པའི་ནང་མ་སླ་མོ་འདུག་ཡ་ལེ། ང་རང་གིས་སྦལ་ཏི་སྐད་ཆ་བཤད་སྟངས་སྦྱང་ཡ་བརྩོན་འགྲུས་བྱེད་ཀྱི་ཡོད། ཁོང་ཚོའི་སྐད་རེ་རེ་སྦྱང་ཐུབ་པ་དང་མཉམ་ངའི་བོད་ཡིག་ནང་དག་ཆ་མ་ནོར་བ་བྲིས་ཐུབ་ཀྱི་འདུག་ལ་དྭགས་དང་བོད་པའི་ཁ་སྐད་བཞིན་ཡི་གེ་ལ་ཕབ་ན་འབྲི་དགོས་བསམ་ན་ཡང་དག་ཆ་འགྲིག་པ་ཞིག་འབྲི་ཐུབ་ཀྱི་མི་འདུག་ང་ཚོའི་བྲིས་མ་ཟེར་དུས་དག་ཆ་གང་འདྲ་ཡིན་མིན་ཧ་མ་གོ་ཡང་སྦལ་ཏི་ཡི་སྐད་ནང་ཁོང་ཚོའི་བྲིས་ལབ་ཡ་ཚབ་ལ་འདི་རིགས་ལབ་བྱས་དག་ཆ་ལམ་སང་ཤེས་ཀྱི་འདུག་དེ་བཞིན་བྲག་ལ་ཁོང་ཚོས་བ་རག་ལབ་དུས་བ་ར་ཏ་ཡིན་པ་དེ་འདྲ་ལས་སླ་པོ་བྱས་ནས་ཤེས་ཀྱི་འདུག་དེ་བཞིན་བྱ་མོ་དང་བྱ་ཕོ་ཞེས་བྱ་ཕོ་དང་བྱ་མོ་ཡིན་པ་ཚང་མ་དཔེ་ལས་སླ་པོ་འདུག་ཡང་སྦལ་ཏི་རིག་གཞུང་ཉིན་མོ་ཞེས་གོ་སྒྲིག་ཞུས་པ་ནི་ཚེ་འདས་མོ་ཧ་མད་ཇ་ཝད་ཛུབ་ད་ཝི་ལགས་ཀྱི་དྲན་རྟེན་ཆེད་ཡིན་པ་རེད་འདུག་ཁོང་སྐུ་འཚོ་བཞུགས་སྐབས་ལ་དྭགས་ནང་ཆོས་ལུགས་མཐུན་སྒྲིལ་དང་རིག་གཞུང་གཅེས་འཛིན་ཐོག་ཕྱག་ལས་མང་པོ་གནང་མྱོང་ཡོད་པ་དང་། རང་གི་སྦལ་ཏི་རིག་གཞུང་དང་སྐད་བདག་ཉར་བྱེད་ཕྱིར་བོད་ཡིག་སྦྱངས་མི་མང་པོ་ལ་མིག་དཔེ་བཏོན་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། يا حضرت عباس علی ཡོད་ང་ཡར་ལྡང་སེ། ཡང་མཐོང་སེ་འདུག་གེ་མཚན་ལ་ཉི་མ་སྙིང་ང་ཡི་བང་སེ། ཡང་ཙོག་ པོ་ཧོ་ཇོ།